བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་11་མགོ་ཟླ་བའི་ཚེས་པ་28་དང་། ཕྱི་ལོ་2019་ཟླ་བ་དང་པོའི་ཚེས་3་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་ཆོས་རིག་ལས་ཁུངས་ནས་རིས་མེད་ཆོས་སྡེ་ཁག་ལ་སྟོན་པའི་སྐུ་བརྙན་རེ་གནང་རྒྱུའི་ལས་འཆར་དེ་ལེགས་པར་གྲུབ་པའི་སྐོར་དང་། བོད་ནས་ཕེབས་པའི་ཆོས་ཞུ་བ་ཚོར་རྒྱ་ནག་གཞུང་གིས་མུ་མཐུད་དམ་དྲག་བྱེད་བཞིན་པའི་སྐོར། བོད་ཀྱི་འགྲེམས་སྟོན་ཁང་ནས་རྒྱལ་སྤྱིའི་འགྲེམས་སྟོན་ཁང་གི་གནས་ཚད་དང་མཐུན་པའི་དྲ་རྒྱ་གསར་སྒྲིག་གནང་བའི་སྐོར། ཕྱི་ལོ་གསར་ཚེས་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་ཆོས་ཀྱི་འཁོར་ལོ་ཞིག་ཕུལ་གནང་བའི་སྐོར། གཞིས་ཆགས་གཅིག་སྡུད་ཡར་རྒྱས་ལས་གཞིའི་ཁོངས་སུ་ཁམས་གླིང་ཚང་གཞིས་ཆགས་ཀྱི་དྲིལ་བུ་ཏིང་ཤག་བཟོ་རིག་སྦྱོང་བརྡར་གྱི་ལས་གཞི་མཇུག་སྒྲིལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་སྐུའི་གུང་ཀེག་དང་སྟབས་བསྟུན་རྒྱ་བལ་འབྲུག་གསུམ་ཁུལ་དུ་རྟེན་གཞི་བྱས་པའི་རིས་མེད་ཆོས་སྡེ་ཁག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་བྱིན་རླབས་མཛད་པའི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་སྐུ་བརྙན་ཨིན་ཆི་24་ཅན་རེ་དང་། གཡུང་དྲུང་བོན་གྱི་དགོན་སྡེ་ཁག་ལ་སྟོན་པ་གཤེན་རབ་ཀྱི་སྐུ་བརྙན་རེ་གནང་རྒྱུའི་ལས་འཆར་དེ་ལེགས་པར་གྲུབ་འདུག། དེ་ཡང་ཕྱི་ལོ་2018་ཟླ་བ་12་པའི་ཚེས་31་ཉིན་གནས་མཆོག་རྡོ་རྗེ་གདན་དུ་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གྲུབ་པ་དང་བསྟུན། དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱག་རོགས་བཀའ་བློན་རྣམ་པ་ལྷན་འཛོམས་ཐོག་དགོན་སྡེ་ཁག་གི་སྐུ་ཚབ་རྣམས་ལ་ཐུབ་པའི་སྐུ་བརྙན་རེ་བགོ་འགྲེམས་གནང་ཡོད་པ་རེད། སྤྱིར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུའི་གུང་ཀེག་སྔ་བསུ་དང་དངོས་གཞི་ཕྱི་མཇུག་བཅས་ལ་ཚུལ་ལྡན་སྐུ་གེགས་བར་ཆད་རིགས་ཟློག་ཐབས་སུ་ཕྱི་ལོ་2018་ཟླ་བ་5་པ་ནས་བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པར་ཐུགས་ཐག་ཞུས་པའི་འབྲས་བུ་དང་། ལྷ་བླའི་བཀའ་ལུང་གཞིར་བཟུང་ཆོས་སྡེ་ཁག་དང་བོད་མིའི་ས་གནས་ཁག་ཏུ་ཞབས་རིམ་སྨིན་སྒྲུབ་དང་། དགོན་སྡེ་ཁག་ཏུ་ལོ་གཅིག་རིང་དམིགས་བསལ་དཀོན་གཉེར་གསོལ་ཕོགས་གནང་རྒྱུ། དེ་བཞིན་རིས་མེད་ཆོས་སྡེ་ཁག་ལ་ཐུབ་པའི་སྐུ་བརྙན་རིགས་གནང་རྒྱུ་སོགས་ཀྱི་ལས་འཆར་མང་པོ་ཞིག་གོ་སྒྲིག་ཞུ་བཞིན་ཡོད་པ་རེད། ཉེ་ལམ་ཕྱི་ཟླ་12་ཚེས་24་ནས་31་བར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་དང་། སློབ་དཔོན་ཆོས་ཀྱི་གྲགས་པས་མཛད་པའི་ཚད་མ་རྣམ་འགྲེལ་གྱི་བཀའ་ཆོས། འཇིགས་བྱེད་དཔའ་གཅིག་གི་བཀའ་དབང་སོགས་ཆོས་འབྲེལ་རྒྱ་ཆེ་བསྩལ་གྲུབ་པའི་རྗེས་སུ། ཕྱི་ཚེས་31་ཉིན་བོད་མིའི་སྒྲིག་འཛུགས་དང་ཁམས་བྱར་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་། དེ་བཞིན་ཤེལ་དཀར་ཆོས་སྡེ་མངའ་ཞབས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་པ་སོགས་མཛད་འཕྲིན་རྒྱ་ཆེ་སྐྱོང་བའི་སྐབས་སུ། བོད་ནས་ཆེད་མངགས་ཆོས་ཞུར་བཅར་མཁན་བོད་མི་རྣམས་ལ་རྒྱ་ནག་གཞུང་གིས་དམ་དྲག་ཧ་ཅང་བྱས་པར་བརྟེན། བོད་ནས་ཆོས་ཞུ་བ་མི་གྲངས་100་ཙམ་ལས་ཕེབས་མ་ཐུབ་པའི་གནས་ཚུལ་ཐོན་འདུག། ཕྱོགས་མཚུངས་ཕྱི་ལོ་2017་སྤྱི་ཟླ་དང་པོའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་བའི་སྐབས་སུ། བོད་མི་མང་པོ་ཞིག་བོད་ནས་བཀའ་ཆོས་ཞུ་བར་བཅར་ཡོད་ཀྱང་། དུས་འཁོར་དབང་ཆེན་དངོས་གཞིའི་སྐབས་སུ་རྒྱ་ནག་གཞུང་གིས་གློ་བུར་དུ་བོད་མི་རྣམས་ཕྱིར་ལོག་དགོས་པའི་བཙན་བཀའ་བཏང་ཡོད་པ་དང་། གལ་སྲིད་དུས་བཀག་ནང་ཚུད་ཕྱིར་ལོག་མ་བྱས་ཚེ་ཉེས་ཆད་ཚབས་ཆེ་ཕོག་རྒྱུ་ཡིན་པའི་སྡིགས་ར་ཤུགས་ཆེ་བཏང་ཡོད་པ་རེད། དེར་བརྟེན་བོད་མི་མང་པོ་ཞིག་འཇིགས་སྣང་དང་དངངས་སྐྲག་འོག་མི་འདོད་བཞིན་དུ་བོད་ནང་ཕྱིར་ལོག་བྱེད་དགོས་བྱུང་བ་མ་ཟད། བོད་དུ་འབྱོར་མཚམས་འཕྲལ་མར་མི་སེར་ལག་འཁྱེར་རྣམས་རྒྱ་ནག་གཞུང་གིས་བཙན་འཕྲོག་བྱས་རྗེས་ཕྱིར་ནམ་ཡང་སྤྲད་མེད་པ་རེད། རྒྱ་གར་དུ་གནས་མཇལ་དང་ཆོས་ཞུ་བར་བསྐྱོད་ཆེད་བོད་མི་ཚོ་རྒྱ་ནག་གཞུང་གི་ལས་ཁུངས་ཁག་ཏུ་བཅར་སྐབས། རྒྱ་ནག་གཞུང་གི་ལས་བྱེད་པ་ཚོས་བོད་མི་ཚོར་མཐོང་ཆུང་དང་ཁྱད་གསོད། ཁ་རྡུང་བཏང་བ་སོགས་མདོར་ན་དངོས་ཤུགས་བརྒྱུད་ནས་བོད་མི་དེ་དག་གནས་མཇལ་དང་བཀའ་ཆོས་ཞུ་རྒྱུར་དམ་དྲག་བྱེད་དང་བྱེད་མུས་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་བོད་ཀྱི་འགྲེམས་སྟོན་ཁང་ནས་རྒྱལ་སྤྱིའི་གནས་ཚད་དང་མཐུན་པའི་དྲ་རྒྱ་གསར་སྒྲིག་གནང་ཡོད་པ་རེད། དྲ་རྒྱ་གསར་སྒྲིག་ཞུ་དགོས་དོན་གང་ཡིན་པ་དང་། དེ་སྔའི་དྲ་རྒྱ་སྔར་ལས་ལྷག་པ་གསར་འཇུག་ཇི་གནང་དང་། དམིགས་བསལ་ཁྱད་ཆོས་ཇི་ཡོད་སོགས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་གསལ། ལགས་འོང་། ད་ད་རིང་2019་གི་ལོ་གསར་པ་དང་སྟབས་བསྟུན་བྱས་ནས་ཨ་ནི་ང་ཚོའི་གི་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་དེ་སྔ་ཡོད་པའི་དྲ་རྒྱ་དེ་ད་ཅིག་བསྐྱར་བཅོས་དང་གསར་སྒྲིག་ཞུས་བྱས་ནས་ཨ་ནི་ང་ཚོའི་གི་ད་ཅིག་རྒྱལ་སྤྱིའི་གི་ད་ཅིག་འགྲེམས་སྟོན་ཁང་གི་གནས་ཚད་དང་མཐུན་པ་ཅིག་ང་ཚོའི་གི་དྲ་རྒྱ་ཅིག་ང་ཚོའི་གི་ད་རེས་བསྐྱར་དུ་གསར་སྒྲིག་ཞུས་བྱས་ནས་ད་ཚང་མས་གཟིགས་ཐུབ་ཡ་ཅིག་ང་ཚོས་ཀྱིས་བཟོས་བཞག་ཡོད་རེད། ད་འདི་བཟོ་དགོས་ཡ་གི་རྒྱུ་མཚན་འདྲ་ཅིག་འདྲ་ཞུས་པ་ཡིན་ན། ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་དེ་སྔ་ཡོད་པའི་འགྲེམས་སྟོན་ཁང་གི་དྲ་རྒྱ་འདི་ཏོག་ཙམ་ད་ཅིག་ སྔོན་མ་གི་ད་ཅིག་ལོ་ལྔ་དྲུག་གི་སྔོན་གྱི་གནས་ཚད་དང་དཔག་པའི་གི་ཅིག་དྲ་རྒྱ་ཅིག་ཤར་བསྡད་ཡོད་རེད། ད་དེང་སང་ད་ལྟ་འཕྲུལ་ཆས་མང་པོ་ཅིག་གི་འགྱུར་བ་འགྲོ་གི་ཡོད་རེད། དེ་འདྲའི་སོང་ཙང་དྲ་རྒྱ་དེ་སྔོན་མ་ཡིན་ན་ད་དྲ་རྒྱ་གཟིགས་མཁན་མང་ཆེ་གློག་ཀླད་བརྒྱུད་ནས་གཟིགས་མཁན་ཆགས་བསྡད་དུས། དེང་སང་དྲ་རྒྱ་མང་ཆེ་གཟིགས་མཁན་ལག་ཐོགས་ཁ་པར་དང་ཊེབ་ལེཊ་དང་དེ་འདྲའི་ཐོག་ནས་གཟིགས་ཀྱི་ཡོད་དུས། ད་དེ་ཚོ་དང་དཔག་པའི་གི་ཚང་མས་ཀྱི་ད་ཅིག་དྲ་རྒྱ་དེ་གཟིགས་ཐུབ་ཡས་དང་སྟབས་བདེ་པོའི་ངང་ནས་ད་ཅིག་གཟིགས་ཐུབ་ཡས་དེ་འདྲའི་ཅིག་ང་ཚོས་ཀྱི་དྲ་རྒྱ་བཟོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དུས། ང་ཚོས་ཀྱི་ད་ཅིག་ཟླ་བ་ཁ་ཤས་ཤིག་གོང་ནས་ད་ཅིག་འབད་བརྩོན་ཞུས་བྱས་ནས་མཐའ་མ་ད་ད་རིང་ང་ཚོ་གི་འགྲེམས་སྟོན་གྱི་དྲ་རྒྱ་གསར་པ་དེ་ཚང་མས་གཟིགས་ཐུབ་ཡས་ཅིག་བཟོ་ཡས་ཀྱི་ད་ཅིག་ང་ཚོའི་གོ་སྐབས་བྱུང་ཡོད་རེད། དེ་ད་ཅིག་དྲ་རྒྱ་ཁོ་རང་གི་སྤྱི་ཡོངས་ཀྱི་དབྱིབས་དེ་ད་ཅིག་སྙིང་རྗེ་པོ་དང་མཛེས་པོ་དང་ཨ་ནི་དྲ་རྒྱ་ནང་ཕེབས་མཁན་དེ་ཚོ་གི་གཟིགས་བདེ་པོ་དང་ཨ་ནི་ཅིག་ག་རེ་མནན་པ་ནས་སྟབས་བདེ་པོའི་ཐོག་ནས་ག་པར་ཡིན་ནའི་ཅིག་གཟིགས་ཐུབ་ཡས་ཞེས་དེ་འདྲའི་ཅིག་ད་ང་ཚོ་གིས་འབད་བརྩོན་ཞུས་བཞག་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་དེ་སྔ་ཡོད་པའི་གི་ད་ཅིག་དྲ་རྒྱའི་ནང་ལོགས་ཀྱི་གནད་དོན་མང་པོ་ཅིག་ད་དེ་ད་ལྟ་མུ་མཐུད་ནས་ད་ཅིག་དྲ་རྒྱ་གསར་པའི་ནང་ཡོད་རེད། འདི་ནང་ང་ཚོ་གི་ད་ཅིག་ཚན་པ་ཁག་གསུམ་ཙམ་ཅིག་ད་ཅིག་གསར་པ་འདྲ་ཆགས་བསྡད་ཀྱི་འདུག་ཚན་པ་དང་པོ་དེ་ད་ཅིག་ད་ལྟ་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་གསར་པའི་གི་ད་ལས་གཞི་ཅིག་འགྲོ་བཞིན་པ་ཡོད་རེད། དེ་ང་ཚོ་གི་དྲ་རྒྱ་རྙིང་པ་ནང་ད་ཅིག་ང་ཚོ་གཟིགས་ཡས་ཀྱི་དེ་ཡོད་མ་རེད། ང་ཚོ་དྲ་རྒྱ་གསར་པའི་ནང་ད་ཅིག་ལས་གཞི་གི་ནང་དོན་དང་བརྒྱུད་རིམ་དང་ད་ག་ལས་གཞི་ག་པར་ག་པར་སླེབས་ཀྱི་འདུག་དེ་འདྲ་ཚང་མ་ཅིག་ད་ཅིག་ང་ཚོའི་དྲ་རྒྱ་གསར་པའི་གི་ནང་ལོགས་ལ་གཟིགས་ཐུབ་ཡས་ཅིག་ད་ང་ཚོས་མཐུན་རྐྱེན་བསྐྲུན་བཞག་ཡོད་རེད། དེ་དེ་བཞིན་ད་ཅིག་ས་གནས་ཁག་མང་པོ་ལ་ད་ང་ཚོས་སྤྱིར་བཏང་རྒྱུན་དུ་སྐོར་སྐྱོད་འགྲེམས་སྟོན་ཞུས་བསྡད་ཀྱི་ཡོད་རེད། ཡིན་པ་ནས་ཚང་མ་ལ་ད་ང་ཚོ་ལས་བྱེད་ལྔ་དྲུག་གིས་ད་ཚང་མ་ལ་བཅར་ཐུབ་ཡས་དང་ད་ཅིག་དཔལ་འབྱོར་ཐོག་ནས་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ད་ཡིན་པ་ཡིན་ནའི་བོད་པའི་གནད་དོན་འདི་ཁྱབ་བསྒྲགས་བྱས་ཏེ་ད་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་དུས། ས་གནས་ས་ཐོག་ནས་ཨ་ནི་ང་ཚོ་གི་ད་ཅིག་འགྲེམས་སྟོན་ཁང་ང་ཚོ་གི་བརྗོད་གཞི་ཁག་10ཡོད་རེད། སོ་སོ་གི་ད་ཅིག་དེ་དུས་སྐབས་ཀྱི་དུས་ཚོད་དང་མཐུན་པ་དང་གནད་དོན་དང་མཐུན་པ་ག་རེ་དགོས་ཀྱི་ཡོད་པ་ནས་ང་ཚོ་གི་འགྲེམས་སྟོན་ཁང་གི་ད་ཅིག་བརྗོད་གཞི་ཁག་དེ་ཚོ་སོ་སོ་གི་མར་ཕབ་ལེན་ཞུས་བྱས་ནས་ཨ་ནི་ས་གནས་ས་ཐོག་ལ་པར་སྐྲུན་ཞུས་བྱས་སྒྲིག་གཤོམ་ཞུ་ཡས་ད་དེ་འདྲའི་ཅིག་ང་ཚོ་གི་དམིགས་ཡུལ་བཟུང་བྱས་ནས་ཨ་ནི་དྲ་རྒྱའི་ནང་ལ་ཨ་ནི་འགྲེམས་སྟོན་བརྗོད་གཞི་དེ་ཚོ་མར་ཕབ་ལེན་ཞུ་ཐུབ་དེ་འདྲའི་ཅིག་ཡང་ང་ཚོ་གི་ད་ལྟ་དྲ་རྒྱ་གསར་པ་ནང་འབད་བརྩོན་ཞུས་བཞག་ཡོད། དེ་ནས་ང་ཚོ་འགྲེམས་སྟོན་ཁང་གསར་པ་དེའི་ནང་ལོགས་ལ་ད་ང་ཚོ་གི་ནང་ལོགས་ཀྱི་ཅ་ལག་དང་དེ་ཚོ་ཅ་དངོས་མང་པོ་ཅིག་ད་ང་ཚོ་མཁོ་སྒྲུབ་ཞུས་བསྡད་ཀྱི་ཡོད་རེད། ད་དེ་ཚོ་ང་ཚོ་གི་ད་ལྟ་ཅ་ལག་ཉོ་ཐུབ་ཡས་དང་དེ་འདྲའི་ཐོག་ནས་དཔལ་འབྱོར་གྱི་ད་ཅིག་ལྡང་གི་ཡོད་མ་རེད། ཨ་ནི་ང་ཚོ་གི་ད་ཅིག་སྙོབ་ཐུབ་ཡས་དེ་འདྲའི་ཁག་པོ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོའི་ཅ་ལག་མང་པོ་ཅིག་ས་གནས་ས་ཐོག་བཅར་བྱས་མཁོ་སྒྲུབ་ཞུ་ཐུབ་ཡོད་རེད། ད་དེ་ཚོ་ཚང་མ་མི་མང་སོ་སོའི་ངོས་ནས་དང་དུ་བླངས་བྱས་ད་ཅིག་ཞལ་འདེབས་གནང་རྒྱུ་ཆགས་བསྡད་ཀྱི་ཡོད་དུས། ད་ང་ཚོའི་དྲ་རྒྱའི་བརྒྱུད་ཐོག་ནས་ཡང་མི་མང་དེ་འདྲས་ཀྱིས་ད་ཅིག་འགྲེམས་སྟོན་ཁང་གསར་པ་ལ་མཐུན་འགྱུར་ག་འདྲས་སྦྱོར་དགོས་ཀྱི་འདུག་ག་རེ་ཟེར་ན་ང་ཚོའི་འབད་བརྩོན་དེ་འགྲེམས་སྟོན་ཁང་གསར་པ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ངོ་ཚབ་མཚོན་ཡ་གཅིག་པོ་མ་ཡིན་པ། བོད་མི་ངོ་རེ་ངོ་རེ་གི་ད་ཅིག་ལོ་རྒྱུས་མཚོན་ཐུབ་ཡ་དང་ད་ཅིག་ངོ་ཚབ་མཚོན་ཐུབ་ཡ་ཅིག་དེ་ནང་བདག་དབང་ལེན་ཐུབ་ཡ་དེ་ཚོའི་ཅིག་འབད་བརྩོན་ཞུས་བསྡད་ཀྱི་ཡོད་རེད། ད་དེ་ག་འདྲས་བདག་དབང་ལེན་ཐུབ་ཀྱི་ལབ་ན་ཅ་ལག་དེ་འདྲའི་སོ་སོ་གི་ལོ་རྒྱུས་དང་རིག་གཞུང་དང་འབྲེལ་བའི་ཅ་ལག་དེ་ཚོ་ང་ཚོས་ཞལ་འདེབས་གནང་། ཡང་ཅིག་བོད་པ་གཏོང་ཕོད་ཅན་དེ་ཚོ་ཡོད་པ་ཡིན་ན་ཁོ་རང་ཚོ་གི་དཔལ་འབྱོར་གྱི་ལམ་ནས་མཐུན་འགྱུར་གནང་བྱས་ཡང་ང་ཚོ་གི་ཕྱག་རོགས་ཞུ་ཡས་ཡོད་རེད། དེ་ཚོ་ཚང་མ་ད་ང་ཚོའི་དྲ་རྒྱའི་ནང་བརྒྱུད་ལམ་ཐོག་ནས་ཅིག་ད་དེ་གལ་སྲིད་དེ་འདྲའི་ཕྱག་རོགས་གནང་འདོད་ཡོད་པ་ཡིན་ན་ང་ཚོ་གི་དྲ་རྒྱའི་བརྒྱུད་ལམ་ཐོག་ནས་གནང་ཐུབ་ཡས་དེ་འདྲའི་ཅིག་ང་ཚོ་གི་ལམ་ཁ་ད་དྲ་རྒྱའི་ནང་བསྐྲུན་བཞག་ཡོད་རེད། འོ་དེ་འདྲའི་འདྲ་ཅིག་ད་ང་ཚོ་གི་ད་ལྟ་ཚན་པ་ཁག་གསར་པ་གསུམ་སོགས་དེ་འདྲའི་ཆགས་བསྡད་ཀྱི་འདུག་ལགས། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཕྱི་ལོ་2018ལོ་འདི་བཞིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུས་ཡོད་པ་ལྟར། སྔ་ལོའི་སྤྱི་ཟླ་10པའི་ཚེས་15ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་སིམ་ལ་སྤྱི་ཁྱབ་ལས་ཁུངས་གཉིས་ཐུན་མོང་ཐོག་ཧི་མ་ཅལ་མངའ་སྡེའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་རྒྱས་པ་ཞིག་སིམ་ལའི་གྷན་དྷི་ཐང་ཆེན་དུ་ཚོགས་གནང་ཡོད་པ་རེད། མཛད་སྒོའི་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ཐ་ཀུར་མཆོག་དང་ཤེས་རིག་བློན་ཆེན་སྐུ་ཞབས་སུ་རེཤ་བྷར་དྭ་ཝཇ་རྣམ་གཉིས་ཕེབས་མ་ཐུབ་པར་བརྟེན། ས་གནས་སུ་ཐུགས་རྗེ་ཆེ་ཞུའི་གོ་སྒྲིག་ཚོགས་ཆུང་ནས་ཕྱི་ལོ་2019ཟླ་བ་དང་པོའི་ཚེས་1ཉིན་ཁོང་རྣམ་གཉིས་ཀྱི་གཟིམ་ཤག་ཏུ་མཇལ་འཕྲད་གནང་སྟེ་ཕྱི་ལོ་གསར་ཚེས་ལ་འཚམས་འདྲི་ཞུས་པ་དང་འབྲེལ་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་ཆོས་ཀྱི་འཁོར་ལོ་ཞིག་ཕུལ་གནང་ཡོད་པ་རེད། དེ་དང་ཆབས་ཅིག་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཨ་ཅཱརྱ་དེབ་ཝི་རཱཊ་མཆོག་དང་། སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཝིར་བྷ་དྲ་སིང་མཆོག་དེ་བཞིན་MLAཝི་ཀྲམ་ཨ་དི་ཏི་ཡ་སིང་མཆོག་ལ་ཕྱི་ལོ་གསར་ཚེས་ཀྱི་འཚམས་འདྲི་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་གཞིས་ཆགས་གཅིག་སྡུད་ཡར་རྒྱས་འཆར་གཞིའི་ཐོག་ལས་གཞི་ལག་བསྟར་ཞུ་ཐུབ་མཁན་ཁོངས་ཕྱི་ལོ་2018ལོའི་ནང་ལྡེ་ར་ལྡུན་ཁྱབ་ཁོངས་བདེ་སྐྱིད་གླིང་ལག་ཤེས་བཟོ་གྲྭ་དང་། ཁམས་གླིང་ཚང་གཞིས་ཆགས་གཉིས་ངོས་བཞེས་འདེམས་ཐོན་བྱུང་ཡོད་པ་ལྟར། ཕྱི་ལོ་2018ཟླ་བ་8པའི་ཚེས་1ཉིན་དྲིལ་བུ་ཏིང་ཤག་སོགས་གནའ་བོའི་བོད་ཀྱི་ལག་ཤེས་བཟོ་རིག་སྦྱོང་བརྡར་འགོ་འཛུགས་གནང་ནས། ཕྱི་ཟླ་12ཚེས་31ཉིན་སྦྱོང་བརྡར་དེ་ལེགས་པར་མཇུག་སྒྲིལ་འདུག། མཇུག་བསྡོམས་མཛད་སྒོའི་ཐོག་ལྡེ་ར་ལྡུན་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ནོར་བུ་ལགས་ཀྱིས་གཙོས་པའི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་འཆི་མེད་ལགས་དང་། གླིང་ཚང་གཞིས་ཆགས་ཀྱི་ཚོགས་གཙོ་རྒྱུན་ལས་རྣམ་པ་ལྷན་འཛོམས་ཐོག་སློབ་ཕྲུག་དེ་དག་ལ་ཕྱག་འཁྱེར་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།